མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་ལྷན་རྒྱས་རྣམ་པ་ཚོ་བདེ་མོ། ང་སང་ཉན་པོ་ཡིན། ད་ཐེངས་ཨ་པོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོ་སྙན་ལམ་མ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་ཀླུ་འབུམ་མི་རྒོད་ཀྱི་ལེའུ་19་པ་དེ། རྫུན་ཨ་བྲ་གཉིས་ཀྱི་རྔ་མ་ཐུང་། དེ་རྟོགས་ན་དགྲ་ལ་འཇིགས་དོན་མེད་ཞེས་པ་དེ་ཡིན། ཁྱེད་ཚོའི་ཐུགས་འདུན་དང་འཚམ་པར་སྨོན། ལེའུ་19་པ། རྫུན་ཨ་བྲ་གཉིས་ཀྱི་རྔ་མ་ཐུང་། དེ་རྟོགས་ན་དགྲ་ལ་འཇིགས་དོན་མེད། ཀླུ་འབུམ་སྦྲ་ཆེན་ན་ལག་ཧྲེ་བྱེད་བཞིན་ཡོད་པའི་དབྱངས་ཅན་ཁྲོ་མོ་ལ་སེམས་མ་བདེ་བས་བསམ་བློ་འབུམ་ཐུང་ར་དཀའ་ཐུབ་རྩུབ་བོ་ལ། ཁྱེད་གཉིས་ཀས་སྲས་མོ་འབུམ་སྐྱིད་ལ་སྲོག་ཉེན་འབྱུང་དུ་འཇུག་མི་རུང་ཟེར་བ་དང་། གཞུ་ལས་ཤོར་བའི་མདའ་མོ་བཞིན་དུ་དབྱངས་ཅན་ཁྲོ་མོའི་གམ་རུ་ལ་མགྱོགས་བྲལ་ལེར་དང་གྲང་ཤ་ལེར་མཆོངས། སྦྲ་ཆེན་ན་དོམ་ནག་སྨྱོན་པའམ་རྒྱ་སྟག་དམར་བོ་བཞིན་དུ་མིག་རྩ་དང་དཔུང་ལག་དམར་ཤིག་སེ་སྦྲ་མགོ་ཡོངས་རྫོགས་འདྲག་འདྲག་ར་སྦྲ་རོ་ཐང་མ་འདར་འདར་བྱེད་བཞིན་ཡོད་པའི་དབྱངས་ཅན་ཁྲོ་མོས་ཀླུ་འབུམ་མཐོང་བ་དང་། ཁྱེད་རྩིས་དཔོན་གྱི་སྲས་མོ་རི་མ་གཅིག་ཀྱང་བྲང་ཁ་ལ་ནས་མ་ཡོང་ངམ་ཞེས་སེམས་རྩ་ཆག་པའི་ཚིག་དེ་བསྙད་བྱུང་། ཀླུ་འབུམ་གྱིས་སྐད་ཆ་དེ་ཐོས་པ་དང་ངུ་མ་དགོད་ཅིག་བྱས་ཏེ་ཐེ་ཚོམ་དང་བཅས་ཡིད་ཙམ་ལུས་པ་ན། ཁོ་གཉིས་ཀ་ངུར་སྨྲིག་རས་ནག་གིས་བསྡམས་པའི་ཕོ་གསར་ལྔ་ཡིས་བསྐོར་བར་མི་ཚད། གྲི་རིང་སྔོ་ལམ་མེར་ལ་ལས་ཤར་རྒྱག་དང་ལ་ལས་རྩག་རྒྱག་བྱས་པས་ཨེན་ཙམ་གྱིས་ལག་གཡས་བཅད་ཅིང་རྩུབ་སྲིབ་ལ་ཁུང་བུ་ཞིག་བཏོད། ཀླུ་འབུམ་གྱིས་དམ་ཉམས་དགྲ་བོ་ཤ་སྟག་ཅིག་མིན་ན་སེམས་ཅན་སྲོག་ཉེས་ལ་མི་གཏོང་བའི་བྱང་སེམས་བཅངས་པ་དང་། ཐ་ན་དབྱངས་ཅན་ཁྲོ་མོ་ལག་སྡུག་བྱེད་པ་ལ་ཡིད་མི་རུང་བ་དེའང་ཕོ་གསར་དེ་དག་གི་གླེན་རྒྱུག་དང་བླུན་རྒྱུག་བྱེད་པ་དེས་གར་སོང་ཆ་མེད་དུ་བཏང་། ཁོས་གྲི་རིང་ཞིག་གཟིར་བ་ཙམ་དང་ཕོ་གསར་ཞིག་གིས་གྲི་རིང་ཞིག་ཐོགས་པའི་ལག་པར་འཇུས་ཏེ་གཡོན་ལོགས་ལ་ཅི་ལི་ཞིག་འཁོར་བ་ན། ཕོ་གསར་གཞན་བཞི་ཡིས་མགོ་བོ་བཅད་དེ་གཏུག་ཏུ་རེ་ས་ལ་འཕངས། ཀླུ་འབུམ་གྱིས་རང་མི་རང་གིས་བསད་བྱུང་སྙམ་ནས་ཧ་ལས་ཤིང་མིག་ཅེར་བའི་ཕོ་གསར་དེར། བདག་གིས་ལག་སྡུག་ལ་འཛེམ་ནའང་ཁྱོད་ཀྱིས་མི་འཛེམ་ན་བདག་ལའང་བཀོད་པ་ཅི་ཡོད། ཅེས་ཕོ་གསར་གྱི་གྲི་ཡི་དང་ལག་པ་དཔའ་རྐྱང་ཞིག་བྱས་ཏེ་ཕོ་གསར་གྱི་ཐོད་སྐྱེས་ལ་གྲི་ལྟག་གིས་གཞུས་པ་ན། ཕོ་གསར་དེ་དབང་བོ་ཤོར་ཏེ་སྡོང་རྒན་འགྱེལ་བ་ལྟར་ས་ལ་འགྱེལ། སྐབས་དེར་ལྟག་རྒྱབ་ཀྱི་ལྗོན་གསེབ་ནས་ཨུ་སྐད་དྲག་འདྲ་ཞིག་གིས། ཀླུ་འབུམ་ལགས། ཁྱོད་ལ་མོ་ལྷ་འཁོར་བ་དེ་དངོས་ནས་རྫུན་གཏམ་ཞིག་མ་རེད། དྲི་ཟའི་བུ་མོ་འདྲ་བ་གཉིས་གཡས་གཡོན་ལ་ཁྲིད་དེ་འགྲོ་བ་ནི་དངོས་གནས་མིག་སྐྱིད་དང་སེམས་སྐྱིད་ལུས་སྐྱིད་སོགས་འཇིག་རྟེན་སྣང་བའི་སྐྱིད་ཙམ་ཡིན་པ་བདེན་མིན། འོན་ཀྱང་མི་ལ་བློ་དང་ཕག་ལ་སྣ་དགོས་ཟེར་བ་ལྟར། ལུས་རྩལ་དྲུག་གཅིག་པུ་ལ་བལྟས་ན་རྒྱལ་ཁ་ག་ལ་ཡོད། བུ་མོ་འབུམ་སྐྱིད་ངེད་ཅག་གིས་ཁྲིད་སོང་བ་ཡིན། བུ་མོ་འབུམ་སྐྱིད་བསུ་ན་འདོད་ཕྱིན། སང་ཉིན་དགོང་མོ་ཟླ་དཀར་ཚེས་པ་དང་དཔོན་ཚང་གི་དབྱར་གནས་ཕོ་བྲང་དུ་བསུར་ཤོག་ཅེས་ཁ་ནས་ཟུག་སྒྲ་ཞིག་གྲགས་པ་ན། ཕོ་གསར་གཞན་དག་ཀྱང་དེའི་རྗེས་འབྲངས་ནས་རྒྱང་རིང་སྨིན་ཁྲོད་ལ་ཕྱོགས། ཀླུ་འབུམ་དང་དབྱངས་ཅན་ཁྲོ་མོས་རང་གི་རྣ་དབང་ལ་ཡིད་མི་ཆེས་པ་ཇི་བཞིན་མི་དེ་དག་གི་རྗེས་ལ་ར་མདའ་འགྲོ་མཚམས་བཞག་སྟེ་གྱང་རལ་དེའི་ཕག་ལ་བརྒྱུགས། དཀའ་ཐུབ་རྩུབ་བོ་དང་བསམ་བློ་འབུམ་ཐུང་གཉིས་གྱང་རལ་དེའི་ཕག་ན་གྲི་གུ་འདྲ་བ་ཟིག་ཅིག་གིས་ཉལ་འདུག་པ་ལས་འབུམ་སྐྱིད་ཀྱི་གྲིབ་མ་ཙམ་ཡང་མཐོང་རྒྱུ་མི་འདུག་འབུམ་སྐྱིད། ཅེས་ཀླུ་འབུམ་གྱིས་དཀའ་ཐུབ་རྩུབ་བོའི་བཀྱིག་ཐག་གྲོལ་བཞིན་དེ་ལྟར་འདྲི་སྐབས། དབྱངས་ཅན་ཁྲོ་མོའི་སེམས་ལ་དགའ་སྐྱོ་གང་ཡིན་མི་ཤེས་པའི་ཚོར་སྣང་ཞིག་སྐྱེས། ཨོ་ལེ། ཀླུ་འབུམ་བདག་ལ་མི་དགའ་ཕྱིན་དྲག་རྩལ་སྤུ་ཙམ་ཡང་མི་ཤེས་པའི་འབུམ་སྐྱིད་བསྐྱུར་ཏེ་སྦྲ་ཆེན་ལ་བདག་སྐྱབས་སུ་ཡོང་མི་སྲིད་པས། བདག་གིས་ཁོ་ལ་ལེ་བདའ་བྱེད་པ་འཕྱུགས་སོང་བ་རེད་སྙམ་ནས་སྟབས་གཅིག་ལ་དགའ་མོད། འོན་ཀྱང་ཀླུ་འབུམ་གྱིས་འབུམ་སྐྱིད་ཅེས་འདྲི་སྐབས་ཀྱི་འཚབ་ཆ་ལངས་ཚུལ་ལ་བརྟགས་ན། ཀླུ་འབུམ་གྱི་སེམས་ན་བདག་མེད་པ་འདྲ་སྙམ་ནས་སེམས་རྩ་གཉོམ་ནའང་། ཁྱིམ་གཅིག་གི་བཟའ་ཚང་ཟེར་བ་དེ་སྐྱེ་བ་སྔོན་མའི་ལས་དབང་ཡིན་པ་མ་གཏོགས་བཙན་ཐབས་བྱ་སྲོལ་ཞིག་མེད་པར་མ་ཟད། འབུམ་སྐྱིད་དགྲ་ལག་ལ་ཤོར་བ་དེའང་ཀླུ་འབུམ་བདག་སྐྱབས་སུ་ཡོང་ཤུལ་ནས་བྱུང་བ་ཡིན་པས། བདག་གིས་གཅིག་ན་ད་ཐེངས་ཀྱི་ཨུ་ཚུགས་བྱས་པ་འདིར་འགྱོད་བཤགས་བྱས་པ་དང་། གཉིས་ན་ཀླུ་འབུམ་གྱི་སྐྱོ་སྣང་སེལ་ཆེད་བདག་དངོས་སུ་སོང་ནས་འབུམ་སྐྱིད་ཁྲིད་ཡོང་སྟེ་ཀླུ་འབུམ་ལ་སྤྲོད་དགོས་ཞེས་རང་གིས་རང་ལ་དམ་བཅའ་བཞག་བཀྱིག་ཐག་གྲོལ་བ་དང་དཀའ་ཐུབ་རྩུབ་བོས་རི་རིང་ལ་སོང་བའི་དཔུང་ལག་གཉིས་ཀ་ཕར་ཕར་བྱེད་བཞིན་ཀླུ་འབུམ་དང་དབྱངས་ཅན་ཁྲོ་མོ་ལ། ཁྱེད་གཉིས་ཀ་སོང་ཤུལ་ནས་དཔོན་ཚང་གི་དབུ་བླ་ཡོང་སྟེ་ངེད་གཉིས་ཀ་ཅི་རྒྱུ་འདི་རྒྱུ་མེད་པ་ཞིག་བྱས་ནས་རྒྱལ་དུ་བཅུག་པར་མ་ཟད། ད་རུང་རི་རུ་གྲི་གུ་འདྲ་བ་ཟིག་བཅུག་འདུག་ངེད་གཉིས་ཀ་རྒྱལ་བ་ལས་སང་དུས་སྲས་མོ་འབུམ་སྐྱིད་ནི་གར་སོང་ཆ་མེད་དུ་འགྱུར་འདུག་ཟེར། དཀར་གསལ་ཟླ་བ་ཤར་རིའི་ཕྲག་ནས་ཤར་བྱུང་། གྲི་སྟག་གདོང་ཁ་ན་རྔམ་བརྗིད་ལྡན་པའི་རྡོ་མཁར་སུམ་ཐོག་ཅིག་མངོན་འདུག་གསོམ་ཤིང་མཐའ་ན་བསྐོར་བའི་རྡོ་མཁར་དེ་ཟླ་འོད་དང་འུ་སྐད་ཀྱི་ཁྲོད་ནས་མི་ལ་ཟིན་བུད་ནས་འགྲོ་བའི་སྣང་བ་ཞིག་སྟེར་རོ། རྡོ་མཁར་དེའི་ཀླད་སྟེང་ན་མི་ཞིག་འདྲ་གཟུགས་ཤིག་དང་མཚུངས་པར་དྲག་འགུལ་ཅི་ཡང་མེད་པར་འབོག་གདན་ཞིག་གི་ཐོག་ནས་བཞུགས་འདུག་འབོག་གདན་གྱི་མདུན་ན་མདུན་ཅོག་གཅིག་དང་། མདུན་ཅོག་གི་སྟེང་ན་ཆང་དཀར་ཞིག་དང་ཆང་རྫ་ཞིག་བཞག་འདུག་ཆང་དཀར་གྱི་ནང་ན་མ་གཏོགས་ཆང་རྫའི་ནང་ན་ཆང་ཐིགས་པ་ཙམ་ཡང་གཟིར་རྒྱུ་མེད་ལ། ཆང་དཀར་གྱི་ནང་གི་ཆང་ལ་ཧབ་ཙམ་ཡང་བྱས་མེད། མི་དེས་ཆང་དཀར་གྱི་ནང་ན་ད་དུང་ཆང་ཡོད་པ་ནི་གཏན་ནས་བརྗེད་སོང་བ་ཇི་བཞིན་རྒྱང་རིང་ལ་བལྟས་འདུག་མི་དེ་ནི་ས་ཆ་དེའི་དཔོན་པོ་དེ་དར་མདོ་ཧ་ཤང་རེད། ཁོའི་དམིགས་པ་ཡིས་ཁོའི་གོན་རྒྱུ་རློན་པར་བྱེད་པ་ཡང་མ་ཚོར་བར་བལྟས་ན་ཐག་རིང་གི་མགྲོན་པོ་འདང་ཆེན་ཞིག་ལ་སྒུག་བཞིན་ཡོད་པ་དང་མཚུངས། གློ་བུར་དུ་ཁ་རྩ་ནས་སྐད་བོ་ཆེ་འགའ་ཡིས་སྡིགས་དམོད་བྱེད་པ་གྲགས་བྱུང་། ཀའི་དར་མདོ་ཧ་ཤང་རོ་ཆ་སྙིང་གསོན་པོ་བ་དེ་ཁ་གསང་དུ་ལག་ལེན་གྱི་ཆོ། ངེད་ཅག་གི་སྲིང་མོའི་སྲོག་ལན་ན་སྲོག་འཇལ་དགོས། སྲོག་ལན་ན་སྲོག་ཅི་ལྟར་འཇལ། ངས་ད་བར་དུ་སྲོག་ལན་སྲོག་འཇལ་རྒྱུ་ཡོད་པ་མ་ཤེས། ངས་དར་མདོ་ཧ་ཤང་གི་སྲོག་གི་ཨ་ཅག་གི་སྲིང་མོའི་སྲོག་འཇལ་དགོས་ཟེར་བ་དེར་ཚིག་སྐྱོན་ཅི་ཡོད། ཚིག་སྐྱོན་མེད་ན་ར། འོན་ཀྱང་དར་མདོ་ཧ་ཤང་ལྟ་བུར་སྲོག་དགུ་ཡོད་ཀྱང་ཨ་ཅག་གི་སྲིང་མོའི་སྲོག་ག་ལ་ཁུག་ཚིག་རྩོད་རྒྱག་པ་ལ་བཤད་ན་དཀའ་པོ་ཆེ་དེ་དག་ནི་རྣོ་ལྕགས་སྤུན་གསུམ་རེད། ཁོ་ཚོས་ཀླུ་འབུམ་སོགས་ཀྱིས་བཤད་པ་ནང་བཞིན་སྲིང་མོ་བཙལ་དུ་སོང་ཡང་ཁ་ཉིན་འདིར་ད་གཟོད་གྲོག་ཤུར་ཞིག་ལས་ཁོ་ཚོའི་སྲིང་མོ་སོགས་བུ་མོ་20་ལྷག་གི་བེམ་རོ་རྙེད་བྱུང་། ཁོ་ཚོས་གནས་ཚུལ་དེ་རྩད་བཅད་བཅད་རྗེས་ད་གཟོད་བེམ་རོ་དེ་དག་ནི་ཀླུ་འབུམ་སོགས་ཀྱིས་བཤད་པའི་བུ་མོ་རྣམས་ཡིན་པ་དང་། དར་མདོ་ཧ་ཤང་གིས་ཡུལ་མི་རྣམས་ལ་ཁོའི་བུ་ཡིས་མི་ཚོང་རྒྱག་པའི་གནས་ཚུལ་ཤེས་སུ་མི་འཇུག་པའི་ཆེད་དུ་མི་མངགས་ཏེ། བུ་མོ་རྣམས་གྲོག་ཤུར་དེར་ལྐོག་གསོད་བྱས་པ་ཤེས་པས། དོ་དགོང་དར་མདོ་ཧ་ཤང་ཚང་ལ་རོ་སྐྱིན་ལེན་དུ་ཡོང་བ་རེད། ཀི་ཨ་དར་མདོ་ཧ་ཤང་སྨྱོན་པ་སྡིག་རྒན། ཞེས་རྣོ་ལྕགས་སྤུན་གསུམ་གྱིས་སླར་ཡང་ཀི་ལྡིར་བྱས་ཏེ་བུད་བྱུང་། དར་མདོ་ཧ་ཤང་གིས་སྔར་བཞིན་དུ་རྒྱང་ལྟ་བྱེད་པ་ལས་རྣོ་ལྕགས་སྤུན་གསུམ་གྱི་ཀི་ལྡིར་ལ་སྣང་དོགས་སྤུ་ཙམ་ཡང་མི་བྱེད་པ་ལ་བལྟས་ན། གནམ་ས་གཉིས་ཀྱི་བར་ན་བུ་ཟེར་བ་ཁོ་གཅིག་པུ་ལས་མེད་པ་ལྟ་བུ་ཞིག་རེད། རྣོ་ལྕགས་སྤུན་གསུམ་གྱིས་ཁ་སྒོ་མ་ཟོས་ན་དགྲ་བོ་ངོ་ཐུག་ཐུབ་རྒྱུ་མ་རེད་ཟེར་བ་དང་། དངོས་གནས་དགྲ་སྟ་གཉིས་ཤར་ནས་ཁྲོམ་སྒྲ་དང་བཅས་ཁ་སྒོ་ཟིང་འགོ་བརྩམས་བྱུང་། སྐབས་དེའི་ཉིས་ཐོག་གི་སྒེའུ་ཁུང་ལས་ཤག་སྒྲ་དང་བཅས་ཉ་རྒྱ་ཞིག་འཕངས་ཏེ་རྣོ་ལྕགས་སྤུན་གསུམ་ལ་འགྲོ་དབང་གཟིར་དབང་མ་བྱིན་པར་བཟུང་བ་དང་། སྐད་ཅིག་ཉིད་དུ་ཉིས་ཐོག་གི་གྱང་ངོས་ལ་བཏགས། རྣོ་ལྕགས་སྤུན་གསུམ་རྐང་བར་སྲ་ཁེལ་ས་མེད་པར་ཕན་ཚུན་ལ་འཐམས་ནས་དར་མདོ་ཧ་ཤང་གི་ཨ་བ་ཨ་མ་དང་ཨ་མྱེས་ཡང་མྱེས་སོགས་ནས་སྡིགས་བྱུང་། ཡིན་ན་ར་སྡིགས་མོ་བྱས་པའི་ལན་དུ་རྒྱང་རིང་ནས་བྲག་ཅ་ཙམ་ལས་ཐོས་རྒྱུ་མ་བྱུང་། དར་མདོ་ཧ་ཤང་གིས་ཆང་དཀར་ནང་གི་ཆང་དེ་ཧུབ་ཅིག་བྱས་ནས་འཐུང་བ་དང་། ཆང་དཀར་དེ་གཡའ་ལེབ་ཞིག་གི་སྟེང་ལ་འཕངས་ཏེ་ཧྲུག་དེར་བཅག་རྗེས། ཡ་བུར་བས་ན་གདོང་ང་བུད། ཕག་ལ་འོག་ནས་སྐོང་དོན་ཅི་ཡིན། ཅེས་བཤད། དར་མདོ་ཧ་ཤང་ནི་དངོས་གནས་མི་རང་ག་བ་ཞིག་མ་རེད། ཁོས་སྐད་ཆ་དེ་བཤད་པ་དང་ཤིང་སྡོང་གི་ཡལ་གའི་གསེབ་ནས་འོད་ལམ་མེར་གྲི་ཆུང་ཞིག་འཕངས་ཏེ་རྣོ་ལྕགས་སྤུན་གསུམ་བཟུང་ཡོད་པའི་དྲ་རྒྱ་དེའི་སྡོམ་ཐག་བཅད་ནས་སྟུག་སྒྲ་དང་བཅས་ཐང་ལ་གཡུགས། རྣོ་ལྕགས་སྤུན་གསུམ་དྲ་རྒྱ་ལས་འཕག་འཚག་བྱེད་བཞིན། བུ་རྒོད་པོ། ཁྱོད་ཚེ་རིང་། ཁྱོད་བཀྲ་ཤིས། ཁྱོད་ཁ་དྲོ། ཞེས་ལག་ཟུང་གི་ཐལ་མོ་སྦྱར་ཏེ་ཤིང་སྡོང་དེར་བརྟེན་ནས་བཀའ་དྲིན་ཆེ་ཞུ་སྐབས། དབུ་སྐྲ་ལྕང་ལོ་འདྲ་བ་མགོ་ལ་དཀྲིས་ཤིང་ལུས་ལ་བེར་ནག་གྱོན་པའི་བུ་མོ་ཞིག་གིས་ཤིང་སྡོང་གི་ཡལ་གའི་ལྡེམ་ཤུགས་ལ་བརྟེན་ནས་ཤི་སྒྲ་དང་བཅས་དར་མདོ་ཧ་ཤང་གི་མདུན་ལ་མཆོངས། དར་མདོ་ཧ་ཤང་གིས་མིག་ཟུང་གློག་དམར་ཆིག་ཆིག་དང་དུང་སེ་དགྲ་ཡི་ཆ་ཆ་ཞིག་བྱེད་བཞིན་གཡས་ལག་གིས་རལ་གྲིའི་དཔའ་ལུང་ལ་འཇུས་པའི་བུ་མོ་དེར། འོ། ཧའི། མ་བསམ་ས་ནས་དབྱངས་ཅན་ཁྲོ་མོ་ཕེབས་བྱུང་། ཞེས་རྔམ་པ་ཞིག་འཐེན་པ་དང་འགྱོད་སྣང་དང་བཅས་སྔར་བཞིན་དུ་རྒྱང་རིང་ལ་ལྟ་ཞིང་། ཀླུ་འབུམ་མི་རྒོད་ཀྱིས་ངའི་བུ་ལ་ལ་བསད་ཅིང་བུ་ལ་ལ་རྨས་པ་ཡིན་པས། ཁོར་མཚོན་ན་ཕོ་ཤུལ་ཆད་དེ་མོ་ཤུལ་ལ་མ་ཐུག་ན་བུ་མོ་ཞིག་མངགས་སྲོལ་གང་ན་ཡོད་ཟེར། དབྱངས་ཅན་ཁྲོ་མོ་ལ་ཞེ་སྡང་སྨྲ་མི་ཤེས་པ་ཞིག་ལངས་ཏེ། ཕེ། ཁྱོད་ལྟ་བུའི་སྐྱེ་གནས་ན་སྦྲང་རྩི་བརྐུས་ཤིང་སྐྱེ་སྟངས་དུག་ནག་བཟུང་ཡོད་པ་ཞིག་བདག་ཕར་ཞོག་ཐ་ན་བྱ་ཡི་ཐེ་གེ་འདྲ་ཟིག་ག་ར་གསོད་ཐུབ་ན་གསོན་པོ་སྐྱུར་ག་ལ་རུང་། ཨ་དམ་ཉམས་དགྲ་བོ། མཚོན་ཆ་ལག་ཐོག་ཤོག་ར། ངས་དེ་རིང་ཁྱོད་གསོད་སྙིང་བ་ཡི་གསོན་ཁྲག་མ་ཆོད་ན་ང་ཞིང་བཟང་ཚ་མོ་མིན་རྟགས་ཡིན། ཡ་ཤོག་ཡ། ཅེས་དར་མདོ་ཧ་ཤང་ལ་འགྲན་བཙུགས་ཏེ་བུད་བྱུང་། དར་མདོ་ཧ་ཤང་ནི་དངོས་གནས་རྒྱ་ནག་ཧ་ཤང་ཞིག་དང་མཚུངས་པར་གདོང་ལ་འཛུམ་གྱིས་ཁེངས་ཤིང་དལ་བྲེལ་སྤུ་ཙམ་ཡང་མེད་པར། ཁྱོད་རང་ཐུགས་རྒྱལ་མ་བཞེངས། ངའི་ལོ་རྒྱུས་སྟེང་ན་ད་རུང་བུ་མོ་ཟིག་ལག་བསྲེ་བྱེད་པ་ཞིག་མི་དར། ཡིན་ན་ར་ཁྱོའི་ལག་མཐིལ་ཟམ་ཕྲུག་བླངས་ན་ལག་བསྲེ་བྱེད་ས་ལོས་ཡོད་ཟེར་བ་དང་། ཕོ་གསར་འཇིགས་སུ་རུང་བ་གཉིས་དར་མདོ་ཧ་ཤང་གི་ཕག་ནས་ཡོང་སྟེ་དབྱངས་ཅན་ཁྲོ་མོའི་གདོང་བཀག་དབྱངས་ཅན་ཁྲོ་མོས་གཅིག་གི་ལག་ལ་ཤིང་གླང་བཟུང་ཞིང་གཅིག་གི་ལག་ལ་བེ་ཅོན་བཟུང་ཡོད་པའི་ཕོ་གསར་གཉིས་ལ་ལྟ་ཞིང་། རལ་གྲིའི་དཔའ་ལུང་ལ་ཡང་མི་འཇབ་པར། བདག་བུ་མོ་ཟིག་ཡིན་པ་བདེན་མོད། ཡིན་ན་ར་བདག་གིས་ཀྱང་ད་རག་བར་དུ་རྒྱ་སྟག་དམར་བོ་བསད་མྱོང་བ་ལས་ཁྱི་རྒན་རྒྱལ་བོའི་ཁ་སློང་མ་མྱོང་། ཁྱེད་གཉིས་ཀ་ལྟ་བུའི་དཔའ་ཟེར་ན་དཔའ་རྟགས་བཞག་མ་མྱོང་བ་ར། མཁས་ཟེར་ན་མཁས་རྟགས་བསྟན་མ་མྱོང་བ་གཉིས་ཁྱེད་ན་འདོད་ཀྱང་ངའི་ལག་ལ་ཁྱེར་ཡོང་དོན་མེད། ཧུ། ཞེས་སྣ་དགོད་ཅིག་བྱས་རྗེས་དར་མདོ་ཧ་ཤང་ལ་ཕར་ཚུགས་སུ་བལྟས། ལག་ལ་ཤིང་གླང་ཐོགས་པའི་ཕོ་གསར་དེས་སྨིན་མ་གྱེན་ལ་ཕྱོགས་ཤིང་སྐད་མགོ་བྲག་ཅ་འཁོར་འཁོར་བྱས་ཏེ། ཧ། བུ་མོ་ཁ་མཁས་མ། ཁྱེད་མི་ཤེས་ན་ང་གཉིས་ཀ་དར་མདོ་དཔོན་ཚང་གི་དཔོན་ཕྲུག་ཡིན། ངའི་ཕུ་ནུ་འགའ་ཁྱོད་དང་ཀླུ་འབུམ་གྱིས་དམར་གསོད་བྱས་པ་ཡིན་པས་དེའི་སྙིང་ཉེ་དེ་ངེད་གཉིས་ཀྱིས་མི་རྩོད་ལ་སུས་རྩོད། ཟེར། དབྱངས་ཅན་ཁྲོ་མོས་ཧབ་ཆ་སྐག་སྒྲ་སྒྲོག་པ་ཞིག་བརྒྱབ་རྗེས། ཧ། དཀོན་མཆོག་མཁྱེན། གཡག་ཤེས་ན་ཀོ་ར་ཧ་ཤེས་ན་བུ་ཟེར་ཡང་། ཁྱེད་གཉིས་ཀ་གཤིན་རྗེའི་ལས་མཁན་གཉིས་དང་མཚུངས་པ་མ་གཏོགས་འཛུམ་བག་ཅན་གྱི་དར་མདོ་ཧ་ཤང་གཏན་ནས་མི་མཚུངས་པ་རེད། ཟེར། དར་མདོ་ཧ་ཤང་གིས་གདོང་ལ་སྔར་བཞིན་དུ་འཛུམ་གྱིས་ཁེངས་ནའང་ཕོ་གསར་དེ་གཉིས་ཀྱིས། ཁྱོད་དབྱངས་ཅན་ཁྲོ་མོ་མིང་ཆེ་རུང་། ངན་པ་གཉིས་ལོག་ཡིན་ན་བཟང་བོ་ཐང་ང་འགྱེལ་སྲིད་ཟེར་བས། བྱིའུའི་ཁ་ནང་ལ་དབྱུག་བཙག་བྱེད་པའི་ཁྱི་སྨྱོན་ཇི་བཞིན་གཅིག་གིས་ཤིང་གླང་དང་གཅིག་ཤོས་བེ་སྐྱོན་ཤར་ཏེ་དབྱངས་ཅན་ཁྲོ་མོ་སྟེང་དུ་རྒྱུགས་བྱུང་། ཡིན་ན་ར་དབྱངས་ཅན་ཁྲོ་མོ་བེ་སྐྱོན་དང་གྲི་འོག་ལ་མ་སོན་པར་ཕོ་གསར་གཉིས་ཀྱི་ལྟག་རྒྱབ་ནས་ལངས་འདུག་ཡང་ཤིང་གླང་གིས་བཙག་རྒྱག་དང་བེ་སྐྱོན་གྱིས་ཤར་རྒྱག་ཅིག་བྱས་ཙ་ན། དབྱངས་ཅན་ཁྲོ་མོ་བཙོག་ལྡིང་ཞིག་བྱས་པ་དང་གཡོན་རྐང་ཤིང་གླང་གི་གྲི་སྟེགས་སྟེང་ལ་སྤོས་པ་དང་། གཡས་རྐང་གིས་བེ་སྐྱོན་འཛིན་པ་དེའི་འགྲམ་གདོང་ནང་ལ་ཅལ་སྒྲ་གྲག་པ་ཞིག་བྱས་ཤིང་། གཡས་ལག་གིས་ནམ་བྱང་འདི་བྱང་མེད་པའི་རལ་གྲིའི་གྲི་རྩེ་ལྟག་རྒྱབ་ལ་བསྐོར་ནས་ཤིང་གླང་ཐོགས་པའི་ཕོ་གསར་དེའི་འུར་སྒོ་ནང་ལ་བཙག་རྒྱག་ཅིག་བྱས་པ་ན། བེ་སྐྱོན་འཛིན་པ་དེའི་ཁ་ནས་ཟར་ཆུ་ཙ་ར་ར་བྱེད་ཅིང་ཤིང་གླང་འཛིན་པ་དེའི་འུར་སྒོ་ལས་ཁྲག་དམར་འཇིབ་བཞིན་ས་ལ་འགྱེལ། བེ་སྐྱོན་འཛིན་པ་དེས་གཉིས་ཟིན་པ་ཇི་བཞིན་བེ་སྐྱོན་མཚུར་མ་འཁོར་འཁོར་བྱས་ནས་བསྐོར་ཏེ་དབྱངས་ཅན་ཁྲོ་མོ་དང་སྲོག་བསྡོས་བྱས་བྱུང་། ཡིན་ན་ཡང་མིག་ལམ་ནས་རལ་གྲི་སྔོ་ལམ་མེ་བྱེད་པ་དང་བེ་སྐྱོན་འཛིན་མཁན་དེས་བེ་སྐྱོན་གྱི་དབྱུག་མཚམས་བཞག་སྟེ། ཁྲག་སེར་བར་འགྱུར་བའི་གསུས་པ་ལ་ལྟ་སྐབས་གསུས་པ་རལ་གྲིའི་རྒྱ་སྒོ་བཞིན་དུ་ཕྱེ་ལ། རྒྱུ་མའང་ཁྲ་དཔའ་ལེར་དང་དམར་གྲལ་བླུགས་འདུག་བེ་སྐྱོན་འཛིན་མཁན་དེས་རྨ་ཁ་དེ་མཐོང་རྗེས་ན་ཟུག་དང་འཇིགས་སྣང་གིས་མ་བཟོད་པར་ཨག་རིང་ཞིག་བཏབ་སྟེ་གན་རྐྱལ་དུ་ས་ལ་འགྱེལ། དར་མདོ་ཧ་ཤང་ལ་སྔར་ལས་ལྷག་པའི་དགོད་རྒྱུ་ཞིག་ལངས་ཏེ། ཁྱོད་ལ་དངོས་གནས་རལ་གྲིའི་རྩལ་གྱི་རང་དབང་ཐོབ་འདུག་ཧེ། ངས་བུ་གཉིས་ཀ་དྲག་རྩལ་བཤད་ན་ར་ཁྱོད་ལྟ་བུའི་དཔའ་མོ་ཞིག་གི་རལ་གྲིའི་ཁ་ནས་ཤི་ན་འགྱོད་པ་ཟེར་བ་ཞིག་ཡོད་མི་སྲིད། ཟེར། ཁྱོད་མ་རྒྱག་ཅེས་དབྱངས་ཅན་ཁྲོ་མོས་རང་གི་བུ་གཉིས་ཀ་མིག་ལམ་ནས་བསད་ཀྱང་ད་དུང་ངོ་ལ་འཛུམ་གྱིས་གང་བའི་དར་མདོ་ཧ་ཤང་ལ་ཧ་ལས་ནའང་། འཇམ་ཟེར་ན་ཐ་ལས་འཇམ་གཅིག་མེད། མིག་སྐྱོན་ན་ཐ་ལས་ཐུ་གཅིག་མེད་སྙམ་ནས། འདྲེ་རྒན། ཁྲམ་བཤད་མ་རྒྱག་ཁྱོད་ཀྱིས་ངེད་ཅག་གི་འབུམ་སྐྱིད་གང་ན་བཀག་ཡོད། ཅེས་དྲིས། འབུམ་སྐྱིད་འདི་ན་ཡོད། ཅེས་དར་མདོ་ཧ་ཤང་གིས་ལག་རྡེབ་ཅིག་བྱས་པ་དང་། ཤིང་ཁྲིའི་སྟེང་ལ་བསྡམས་ཡོད་པའི་འབུམ་སྐྱིད་ནི་ཕོ་སྐྱེས་གཉིས་ཀྱིས་བཀྱགས་ནས་ཡོང་སྟེ་དར་མདོ་ཧ་ཤང་གི་གམ་ལ་བཞག་དབྱངས་ཅན་ཁྲོ་མོས་རླུང་སེར་བའི་ཁྲོད་ན་ཁ་ལག་ཤེས་ཀྱིས་བཅད་ཅིང་ལུས་གཟུགས་ཁྲ་སྙིག་གེ་ཡོད་པའི་འབུམ་སྐྱིད་མཐོང་བ་དང་། ཕྲག་དོག་དང་ཞེ་སྡང་མཐའ་དག་གར་སོང་ཆ་མེད་དུ་འགྱུར་བ་མ་ཟད། སྨྲ་མི་ཤེས་པའི་བརྩེ་དུང་ཞིག་ངང་ངམ་ཤུགས་ཀྱིས་སྐྱེས་ཏེ་དར་མདོ་ཧ་ཤང་ལ། ཁྱོད་ཀྱིས་སྲས་མོ་འབུམ་སྐྱིད་བདག་ལ་སྤྲོད་ན་ཨ་ཅག་གི་བར་གྱི་ཤ་འཁོན་བདག་གིས་རྩད་གཅོད་མི་བྱེད། ཟེར། དར་མདོ་ཧ་ཤང་གིས། ཧ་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 ཧ། སྙིང་མ་རྗེ། ཡིན་ན་ར། འབུམ་སྐྱིད་ཀྱི་སྐྲ་བདག་མི་བདག་ཀླུ་འབུམ་ཡིན་པས། ཀླུ་འབུམ་དངོས་སུ་མ་ཕེབས་ན་བདག་གིས་འབུམ་སྐྱིད་སུ་ལ་ཡང་མི་སྤྲོད། ཅེས་འབོད་ཁྲིའི་སྟེང་ནས་འགུལ་བ་ཙམ་ཡང་མི་བྱེད་པར་དབྱངས་ཅན་ཁྲོ་མོ་ལ་ཕུར་ཚུགས་སུ་ལྟ་བཞིན། འབུམ་སྐྱིད་གཅིག་པོ་བསྡད་ན་སུན་རྒྱུ་ཡིན་པས་ཁྱོད་ར་ཁོ་མོའི་འདུག་རོགས་བྱ་དགོས་ཟེར། དབྱངས་ཅན་ཁྲོ་མོས། ཧུ། དེ་རིང་ངས་རོ་ཡི་རི་ཞིག་བརྩིགས་ཤིང་ཁྲག་གི་མཚོ་ཞིག་མ་སྐྱེས་ན་སྲས་མོ་འབུམ་སྐྱིད་ཕར་ཞོག་ཐ་ན་བདག་ཀྱང་ཐར་ཐུབ་རྒྱུ་མ་རེད། ད་བརྒྱ་བཤད་སྟོང་བཤད་སྟོང་བ་རེད། ལག་གི་མཚོན་ཆ་ཁ་དྲག་ཏུ་འཇུག་སྙམ་ཞིང་། རལ་གྲིའི་གྲི་རྩེ་དར་མདོ་ཧ་ཤང་གི་ཐོར་སྐྱེས་ལ་གཏད་ནས་མཆོང་སྐབས། གྲིབ་མ་ནག་རིས་ཤིག་གིས་ཁོ་མོའི་གདོང་བཀག་བྱུང་། དབྱངས་ཅན་ཁྲོ་མོ་ཕྱིར་འགྱེལ་གོམ་པ་གསུམ་བཏེགས་ཏེ་ལྟ་སྐབས། མི་དེ་ནི་དཔོན་ཚང་གི་དབུ་བླ་རེད། དབུ་བླ་དེས་ཆས་གོས་ལུས་ལ་མནབས་ཤིང་ལག་ལ་ལྕགས་དབྱུག་འདོམ་པ་གང་དང་ཕྱེད་ཅན་ཞིག་ཐོགས་ཏེ་དབྱངས་ཅན་ཁྲོ་མོ་ལ། བུ་མོ་ལགས། སྡེ་བ་ཅན་ན་སྒོ་ཡོད་ཀྱང་མི་འགྲོ་བར་དམྱལ་བའི་ཁ་མ་ཚང་ན་འདོད་བཞིན། རྣམ་ཤེས་ཡར་འདྲེན་པའི་སྙིང་པོའི་བླ་མ་ང་བྱེད་ཟེར་ཞིང་ལྕགས་དབྱུག་ས་ལ་བཙུགས་ནས་ལངས། ཧ་ཧོ་ཡ། ཁྱོད་ལྟ་བུའི་དུག་གསུམ་གྱི་མེ་ལྕེ་རབ་ཏུ་འབར་བ་ཟིག་གི་སྙིང་པོའི་བླ་མ་བྱེད་ན་འདོད་པ་དེ་སྣ་འཐེན་ན་ཁ་ནང་མི་ཡོང་བའི་ལོ་རྒྱུས་རེད། ཅེས་དབྱངས་ཅན་ཁྲོ་མོས་དབུ་བླ་དེ་ལྟར་བཤད་རྗེས་དར་མདོ་ཧ་ཤང་ལ། འདྲེ་མོ་ཧུག་ནས་བསྡད་ནས་ཐེ་རང་སྒོ་མངགས་ན་ངའི་ཁང་ཐོག་འདི་ནས་རོ་ཡི་རི་མོ་ཞིག་བསྒྲིགས་ཏེ་ཁྲག་གི་མཚོན་མདངས་ཤིག་ཕབ་མ་ཐུབ་ན་དཀོན་མཆོག་གསུམ་ཟེར་བ་དང་། རལ་གྲིས་དབུ་བླའི་བྲང་གདོང་ནང་ལ་ཙག་རྒྱག་ཅིག་བྱེད་ཀྱི་བྱས་རྗེས་ཤི་སྒྲ་དང་བཅས་རལ་གྲིས་དབུ་བླའི་སྒྱིད་ཁུག་ནང་ལ་ཞོག་ཅིང་། དབུ་བླའི་དབྱུག་སྣེ་ཡིས་རལ་གྲིའི་གྲི་རྩེ་བཀག་པ་དང་། དབྱུག་སྣེ་ཞིག་གིས་སྒྱིད་ཁུག་ནང་ལ་ཞོག་པའི་བྲང་ཁར་གཏུགས་ཏེ་སེང་སྒྲ་གཉིས་དུས་གཅིག་ལ་གྲགས་པ་དང་མཉམ་དུ་ཕན་ཚུན་རང་རང་གི་ས་ལ་འགྱེལ། དབྱངས་ཅན་ཁྲོ་མོ་དང་དབུ་བླ་གཉིས་མེ་སྟག་འཚུབ་ཡིན་ཙམ་ལ་ལག་བསྲེས་བྱས་པས། དབུ་བླ་དབྱངས་ཅན་ཁྲོ་མོའི་གྲི་རྩལ་མྱུར་ཆ་ལ་ཧ་ལས་ཏེ་དབྱངས་ཅན་ཁྲོ་མོའི་བྲག་འགུལ་ལ་ཅེར་ནས་བལྟས་འདུག་དབྱངས་ཅན་ཁྲོ་མོ་ཡང་དབུ་བླའི་རྩལ་ཤུགས་ལ་ཡ་མཚར་ནས་དབུ་བླར་ཕུར་ཚུགས་སུ་ལྟ་བ་ལ་བལྟས་ན་ཁོ་མོ་ད་རག་བར་དུ་དགྲ་ཡ་འདི་ལྟ་བུ་ཞིག་ལ་ཐུག་མ་མྱོང་བ་ཤེས་ཐུབ། ཁ་རྩ་ན་རྣོ་ལྕགས་སྤུན་གསུམ་གྱིས་ཚིག་རྩོད་བྱེད་བཞིན་འདུག་ངས་ད་ཅི་ཞིག་ནས་ཨ་ཅག་སྐྱོབ་མཁན་ནི་བུ་མོ་ཟིག་རེད་ཟེར་ན་ཁྱེད་གཉིས་ཀ་ད་རུང་རྣ་མི་འགྱོ་བ་རེད། ཉོན་དྲ། ཨ་ཅག་སྐྱབས་ཏེ་དགྲ་ལ་ལག་བསྲེས་བྱེད་མཁན་ནི་བུ་མོ་དབྱངས་ཅན་ཁྲོ་མོ་རེད། ཨ་ཅག་སྐྱོབ་མཁན་དབྱངས་ཅན་ཁྲོ་མོ་མ་རེད་ཟེར་མཁན་སུ་རེད། ཨ་ཅག་གི་ཤ་འཁོན་ཨ་ཅག་གིས་རྩོད་དགོས་པ་ལས་བུ་མོ་དབྱངས་ཅན་ཁྲོ་མོ་ལ་སྐྱབས་རེ་ས་ཞིག་གང་ན་ཡོད། ཨ་ཅག་གི་ཁ་སྒོ་མེད་ཀྱི་ཚིག་རྩོད་བྱེད་པ་ལས་ལག་བདེ་མོ་ཡི་ལས་ཀ་ལས་ན་བཟང་། རིམ་པ་ཁ་སྒོ་སྲིད་ཀྱི་བྱེད། རྣོ་ལྕགས་སྤུན་གསུམ་གྱི་དངོས་གནས་འཕྲོག་སྒྲ་དང་བཅས་ཁ་སྒོ་སྲིད་བྱུང་། ཡིན་ནའང་ཁང་བའི་ཀླད་ཐོག་གི་དར་མདོ་ཧ་ཤང་དང་དབྱངས་ཅན་ཁྲོ་མོ། དབུ་བླ་སོགས་ཀྱིས་ཅང་མ་ཐོས་པ་ལྟར་རང་རང་གི་མིག་མདུན་ལ་བལྟས་འདུག་དབའ་བླས་དར་མདོ་ཧ་ཤང་གི་གམ་ནས་ལག་བསྲེ་བྱེད་ཐེངས་ཤིག་གིས་བུ་མོ་ཞིག་བཀོལ་ལ་མ་ཐུབ་པ་དེར་ངོ་ཚ་ནས་ཞེ་སྡང་དང་བཅས་དབྱངས་ཅན་ཁྲོ་མོ་ལྕགས་དབྱུག་གི་ཤ་ཉོག་རུས་ཉོག་ལ་གཏོང་དགོས་སྙམ་སྟེ། ལྕགས་དབྱུག་བར་སྣང་ལ་ཤར་ནས་དབྱངས་ཅན་ཁྲོ་མོའི་མགོ་ཐོག་ལ་གཞུས། ལྕགས་དབྱུག་གི་མྱུར་ཆས་དབྱངས་ཅན་ཁྲོ་མོ་ལ་གཡོ་འཛུར་ཨེན་ཙམ་ལས་བྱེད་དབང་མ་བྱིན་ནའང་། ཁོ་མོས་རལ་གྲིའི་ལྕགས་དབྱུག་གི་དབྱུག་སྣེ་གཡས་ཕྱོགས་ལ་ལྡོག་ཙམ་བྱས་རྗེས། གྲི་ཁ་ལྕགས་དབྱུག་གི་ངོས་ནས་མར་ཤུད་དེ་དབའ་བླའི་ལག་པ་གཞོགས་བྱུང་། གྲི་རྩེ་འདི་དངོས་གནས་གདུག་རྩུབ་དང་གཡོ་སྒྱུ་འདྲེས་མའི་གྲི་རྩེ་ཞིག་སྟེ། གལ་ཏེ་དབའ་བླའི་ལག་པས་ལྕགས་དབྱུག་མ་བཏང་བར་གཡོན་དུ་བསྐོར་ནས་དབྱངས་ཅན་ཁྲོ་མོ་ལ་གཞུས་ན། དབྱངས་ཅན་ཁྲོ་མོ་ལ་ཕོག་མིན་མི་ཤེས་པར་མ་ཟད། དབའ་བླའི་གཡས་ལག་རལ་གྲིས་བཅད་དེ་ས་ལ་གཡུག་རྒྱུ་རེད། དབའ་བླས་མཇུག་འབྲས་ངན་པ་དེ་རྒྱུད་ལ་དྲན་རྗེས། ཡིད་ལ་འཇིགས་སྣང་དང་ལུས་ལ་རྔུལ་ལྷོང་ཞིག་བྱུང་བ་དང་མཉམ་དུ། གཡས་ལག་གིས་ལྕགས་དབྱུག་བཏང་ཞིང་། ལུས་གཟུགས་ནི་བྱ་རྒོད་ཇི་བཞིན་ལྷབ་ལྡིང་ཞིག་བྱས་ཏེ་གྲི་ཁ་ནས་ཐར་བ་ཙམ་བྱས། དབའ་བླ་མྱུར་ན་ཡང་དབྱངས་ཅན་ཁྲོ་མོ་དེ་ལས་མྱུར་ཏེ། ཁོ་མོའི་མཆོང་ཤུགས་ལ་བརྟེན་ནས་རལ་གྲི་ལྕགས་དབྱུག་གི་ངོས་ནས་སྦྲུལ་ནག་ཤིང་ལ་འཁྲུགས་པ་ལྟར། དབའ་བླའི་མཆན་ཁུང་ནང་ལ་གཙག་རྒྱག་ཅིག་བྱེད་བཞིན། སྤྲང་དབྱུག་ད་དུང་འཕེན་རྒྱུ་མིན་ནམ་ཟེར་བ་དང་། དབའ་བླའི་གཡོན་ལག་གིས་ལྕགས་དབྱུག་ཚུར་གཡུགས་ཤིང་། ལུས་སྟོད་གཡས་གཟིར་ཞིག་བྱས་ཙ་ན། རལ་གྲིས་ཁོའི་མཆན་འོག་ལ་གཙགས་པས་ཚ་ལམ་མེར་གྱུར། ཡིན་ན་ཡང་དར་མདོ་ཧ་ཤང་གི་དབའ་བླ་དེ་རང་ག་བ་ཞིག་ག་ལ་ཡིན། ཁོས་ན་ཟུག་དེ་སྲན་ཏེ། གཡས་ལག་གིས་སྐད་ཅིག་ཉིད་ལ་བར་སྣང་ན་རྐང་བ་བརྟེན་ས་མེད་པར་མཆོང་བཞིན་པའི་དབྱངས་ཅན་ཁྲོ་མོའི་གཡས་ལག་གི་མཁྲིག་མར་འཇུས་ཏེ། བྱི་ལི་དགུ་བསྐོར་ཏེ་གཡུགས་མོད། དབྱངས་ཅན་ཁྲོ་མོ་ནི་སྤྲིན་གྱི་འདབ་མ་ཇི་བཞིན་བར་སྣང་དུ་ཡུད་ཙམ་ཆས་རྗེས། རབ་གསལ་གྱི་ལན་ཀན་སྟེང་ལ་ཞྭ་ཁྲོང་ཁྲོང་འབབ་འབབ་བྱས་ནས་བབས། བགྲེས་པ་དཔལ་ལྡན་གཡུང་དྲུང་གི་བུ་མོ་དཔའ་རྩལ་འདི་འདྲ་ཞིག་ལྡན་པས། གལ་ཏེ་བགྲེས་པ་དཔལ་ལྡན་གཡུང་དྲུང་གི་བུ་མོ་འདི་བུ་རྒོད་ཅིག་ཡིན་ཕྱིན། འཇིག་རྟེན་གནམ་འོག་ན་འགྲན་ཟླ་ཡོད་མི་སྲིད། དར་མདོ་ཧ་ཤང་གིས་དེ་སྐད་བཤད་ཅིང་ཧབ་ཆ་རྒྱག་པ་ལ་བལྟས་ན། ཁྱོ་ཤུག་ང་གསུམ་གྱི་གཡུལ་ས་རུ་རང་གི་དགྲ་ཡ་ལ་བཤད་པའི་སྐད་ཆ་རེད་ཅེ་ན། སུས་ཀྱང་སྣར་མི་འགྲོ་བ་ཞིག་རེད། དབའ་བླ་ནི་ཁྲོས་དྲགས་ནས་མིག་རྩ་དམར་ལོག་གི་འགྱུར་ཏེ། ས་ཡི་ལྕགས་དབྱུག་ལག་ལ་ཐོགས་ཤིང་། གདུག་རྩུབ་ཤིན་ཏུ་ཆེ་བའི་དྲག་རྩལ་དེ། རི་རབ་ལ་འདག་ཤིང་རྒྱག་པའི་རྩལ་སྤྱད་པ་ནི་འདི་ལྟ་སྟེ། དང་ཐོག་ལྕགས་དབྱུག་གིས་དབྱངས་ཅན་ཁྲོ་མོ་ལ་ཤར་རྒྱག་ཅིག་བྱས། དབྱངས་ཅན་ཁྲོ་མོས་རལ་གྲིའི་ལྕགས་དབྱུག་འགོག་ཙམ་བྱེད་སྐབས། དབའ་བླས་ལྕགས་དབྱུག་ཕྱིར་འཐེན་ཙམ་བྱས་རྗེས། བསམ་དབང་དྲན་དབང་མེད་པར་དབྱངས་ཅན་ཁྲོ་མོའི་རྐང་བར་ལ་བཙུགས་ཏེ་ཤུགས་ཀྱིས་གྱེན་ལ་བཏེགས་བྱུང་། སྤྱིར་དབྱུག་རྩལ་དེ་སྤྱད་ཚར་ཕྱིན། ཕྱིར་འགྱེལ་ན་འདོམ་བར་ལ་བཏགས་ཏེ་འདོམ་བར་བསད་ནས་ཤ་ཉོག་རུས་ཉོག་ལ་གཏོང་བ་དང་། གཡས་སུ་བཀྱེད་ན་གཡས་རྐང་གཅོད་པ་དང་། གཡོན་དུ་བཀྱེད་ན་གཡོན་རྐང་གཅོད་པ་ཞིག་ཡིན་པས། སུ་ཡིན་ཡང་གཤིན་རྗེའི་གཤེད་མའི་ལག་ལ་ལྷུང་བ་ལྟར་ཐར་མི་ཐུབ་པ་ཞིག་ཡིན་མོད། འོན་ཀྱང་བསམ་ཡུལ་ལས་འདས་པ་ཞིག་ལ། དབྱངས་ཅན་ཁྲོ་མོས་རལ་གྲིའི་གྲི་རྩེ་དབའ་བླའི་ལྕགས་དབྱུག་གི་ངོས་ལ་བཙུགས་ཤིང་། ལུས་སྨད་ལྕགས་དབྱུག་གི་དག་ཤུགས་ལ་བརྟེན་ནས་བར་སྣང་ལ་འཕངས་ཏེ། མགོ་ལང་གིས་བྱི་ལི་གཉིས་འཁོར་རྗེས། རལ་གྲིའི་གྲི་རྩེ་དར་མདོ་ཧ་ཤང་ལ་གཏད་དེ་མཆོངས། དབའ་བླས་དབྱངས་ཅན་ཁྲོ་མོ་རང་གི་མགོ་ཐོག་ནས་མཆོངས་སོང་བ་ལ་ཞེ་སྡང་དང་བཅས། ལྕགས་དབྱུག་གིས་སྐོར་རྒྱག་ཅིག་བྱས་ཏེ་ཁ་ཕྱིར་འཁོར་ནས་ལྟ་སྐབས། དབྱངས་ཅན་ཁྲོ་མོས་དར་མདོ་ཧ་ཤང་ལ་གཙག་རྒྱག་བྱེད་ཁུལ་ཞིག་བྱས་ཏེ། དར་མདོ་ཧ་ཤང་གི་གཡས་ལོགས་ན་ཡོད་པའི་འབུམ་སྐྱིད་འཕྲོག་སྟེ་གོམ་པ་15འི་མཚམས་ལ་བསྐྱལ། དར་མདོ་ཧ་ཤང་གི་ངོ་ལ་འཛུམ་གྱིས་ཁེངས་ཏེ། བཤད་རྒྱུ་མེད། བུ་མོ་ཁྱོད་དངོས་གནས་བློ་རིག་པ་ར་དཔའ་དྲག་རྩལ་འཛོམས་པ་ཞིག་རེད་ཟེར་སྐབས། ལྟག་རྒྱབ་ཀྱི་སྒོ་ཁུང་ལས་རྣོ་ལྕགས་སྤུན་གསུམ་གྱིས་ཁྲག་སྒྲ་དང་བཅས་དགྲ་སྟ་ཕྱར་ཏེ་དར་མདོ་ཧ་ཤང་གི་སྟེང་ལ་རྒྱུགས་བྱུང་། དར་མདོ་ཧ་ཤང་གི་ལུས་སྟོད་ལྟག་རྒྱབ་ལ་གན་རྐྱལ་དུ་འགྱེལ་བ་ན། རྣོ་ལྕགས་སྤུན་གསུམ་གྱིས་ཅི་ཡིན་འདི་ཡིན་མ་ཤེས་པར་དར་མདོ་ཧ་ཤང་གི་མགོ་ཐོག་ནས་མཆོངས་ཏེ་དབྱངས་ཅན་ཁྲོ་མོའི་གམ་ནས་ཁ་བུབ་ཏུ་འགྱེལ། དབྱངས་ཅན་ཁྲོ་མོ་དར་མདོ་ཧ་ཤང་གི་དྲག་རྩལ་ལ་ཧ་ལས་ཤིང་། རྣོ་ལྕགས་སྤུན་གསུམ་ལ་ཁེ་ཉེན་འབྱུང་རྒྱུ་རེད་སྙམ་སྟེ། ལྐོག་ལངས་བྱས་ཏེ་སླར་ཡང་དར་མདོ་ཧ་ཤང་གི་སྟེང་ལ་རྒྱུག་རྩིས་ཡོད་པའི་རྣོ་ལྕགས་སྤུན་གསུམ་ལ། རྣོ་ལྕགས་སྤུན་གསུམ་ལགས། ཁྱོད་ཅག་གི་སྲས་མོ་འབུམ་སྐྱིད་ཀྱི་བཅུག་ཐག་གྲོལ་རོགས། འདྲེ་རྒན་འདི་བདག་གིས་བསྒྲལ་ཆོག་ཅེས་རལ་གྲི་བྲང་ངོས་ནས་འཕྲེད་དུ་བཟུང་སྟེ་དར་མདོ་ཧ་ཤང་གི་གམ་ལ་འདུར་གྲབས་བྱེད་སྐབས། རྣོ་ལྕགས་སྤུན་གསུམ་གྱིས་སྲས་མོ་འབུམ་སྐྱིད་ཀྱི་བཅུག་ཐག་གྲོལ་བ་ལས་དབྱངས་ཅན་ཁྲོ་མོ་བཀག་བྱུང་། དེ་རིང་སུ་ཡིན་ན་ར་གསོན་པོ་ཐར་ས་ཟིག་གང་ན་ཡོད། དཔའ་འབུར་སྒྲོན་ཅིག་ཅེས་དར་མདོ་ཧ་ཤང་གིས་དེ་ལྟར་བཤད་པ་དང་། གར་ཡོང་འདིར་ཡོང་མེད་པར་ཕོ་སྐྱེས་བརྒྱད་ཀྱིས་དབུགས་ཐང་སྐད་ཅིག་ལ། ལྟག་རྒྱབ་གཡས་གཡོན་གྱི་གྱང་ངོས་ལ་དཔའ་འབུར་བརྒྱད་གཉིས་ཅི་འགྲིག་སྒྲོན་པས། ཁང་ཐོག་གི་ལྷས་ར་ཆུང་ཆུང་དེ་ཟླ་འོད་དང་སྒྲོན་འོད་ཀྱི་འོག་ན་དཀར་གསལ་ལེར་འདུག་རླུང་གིས་སྒུལ་བའི་ལྗོན་པ་ཤག་སྒྲ་དང་རྒྱང་རིང་གི་ཁྱི་སྐད་ཙམ་ལས་ཅི་ཡང་ཐོས་རྒྱུ་མི་འདུག་ཡིན་ན་ར་ད་ཅིག་ཟེར་ར་ཁུ་སིམ་མེར་ཡོད་པའི་དུས་ཡུན་དེ་སྐད་ཅིག་ཙམ་ལས་མ་འགོར་བར། རྣོ་ལྕགས་སྤུན་གསུམ་གྱིས་ངར་སྐད་ཀྱིས་སྒྲོག་བྱུང་། དར་མདོ་ཧ་ཤང་འདྲེ་རྒན། ཁྱོད་འདི་དངོས་གནས་ཁ་ནས་བ་མོའི་ལྷ་ཁང་བཞེངས་མཁན་ཟིག་ར། ཁོག་ནས་དུག་གི་སྤུ་གྲི་བརྡར་མཁན་ཟིག་རེད། བུ་ཧྲ་ན་ངེད་ཅག་སྤུན་ཟླའི་སྟེང་ང་ཤོག་བུ་མོ་ཟིག་གི་སྟེང་ང་ཤོར་ན་དཔའ་མིང་ཅི་ཡོད། ངོ་མས་བྱམས་སྙིང་རྗེ་དུད་འགྲོ་ཙམ་ཟིག་ར་མེད་པ་ཟིག་རེད། ངེད་ཅག་གི་སྲིང་མོ་ར་བུ་མོ་བཅུ་ཕྲག་ཅིག་དྲག་ཤུལ་ཟིག་ན་དམར་གསོད་བྱས་འདུག་ཨ་མའི་བུ་མེར་རྒན་ཁྱོད་དེ་རིང་གསོན་པོ་བསྐྱུར་ན་དཀོན་མཆོག་གསུམ། དབྱངས་ཅན་ཁྲོ་མོས་གནས་ཚུལ་དེ་ཐོས་རྗེས་འཇིགས་ཡེ་རེ་ཞེ་སྡང་སྨྲ་མི་ཤེས་པ་ཞིག་ལངས་ཏེ་དར་མདོ་ཧ་ཤང་ལ། མི་ཞིག་གསོད་པ་ནི་འབུ་ཞིག་གསོད་པ་ལའང་མི་བརྩི་བའི་སྡིག་རྒན་ཁྱོད། མགོན་མེད་སྐྱབས་མེད་ཀྱི་བུ་མོ་འགའ་ཡང་གསོན་པོ་མི་བསྐྱུར་ན། ངས་ཀྱང་ཁྱོད་འཆི་ན་འཆི་མི་ཐུབ་པ་ར་གསོན་ན་གསོན་མི་ཐུབ་པ་ཞིག་མི་བྱེད་ན་ཅོ་གན། ཟེར་སྐབས། དར་མདོ་ཧ་ཤང་གིས་གན་ལོག་གི་གྱང་ངོས་ནས་དཔལ་འབར་གསུམ་བླངས་ཏེ་ཁོ་མོའི་སྟེང་ལ་མདའ་འཕེན་འཕེན་བྱས་ནས་འཕངས་བྱུང་། དཔལ་འབར་དེ་དག་དང་ཐོག་མེ་ཡི་གོང་བུ་ཇི་བཞིན་འུར་འུར་དུ་ཐོན་ན་ཡང་། དབྱངས་ཅན་ཁྲོ་མོའི་གམ་དུ་སླེབས་སྐབས་གློ་བུར་དུ་ཁ་ཕྱེས་ཏེ། དཔལ་འབར་གསུམ་རང་རང་གི་ས་ནས་རྣོ་ལྕགས་སྤུན་གསུམ་གྱིས་ཚིག་རྩོད་བྱེད་གྲབས་སམ་གསལ་བཤད་བྱེད་གྲབས་ཡོད་པའི་ཁ་ནང་ལ་ཕོག་ཅིང་། ཟུར་ར་འཚུབས་སེ་གཉའ་ལྟག་ནས་བུད་པས། རྣོ་ལྕགས་སྤུན་གསུམ་ཨག་སྐད་ཙམ་ཡང་འབྱིན་དབང་མ་བྱིན་པར་ས་ལ་འགྱེལ། དབྱངས་ཅན་ཁྲོ་མོས་མི་དྲང་མོ་ཡར་འཁྱོག་མར་འཁྱོག་མེད་པའི་རྣོ་ལྕགས་སྤུན་གསུམ་དུས་གཅིག་ལ་བསད་པ་མཐོང་རྗེས། མིག་རྩ་དམར་ལོག་གེ་དང་མིག་ཟུང་ཀོར་ཀོར་དུ་འགྱུར་ཏེ་དར་མདོ་ཧ་ཤང་ལ། བདུད་ཀླུ་བཙན་དངོས་སུ་སླེབས་ཀྱང་ཁྱོད་ཀྱི་གདུག་རྩུབ་དང་སྡིག་སྤྱོད་ལ་ཁོ་བོའང་མི་དོ་བར་འདུག་ཅེས་ཧ་ལས་རྒྱུ་རེད་ཟེར། བདག་ལྟ་བུའི་དཔོན་པོ་ཟིག་གིས་ཁོ་ཚོ་མ་བསྒྲལ་ན། བདག་གི་མི་ཚོང་རྒྱག་གིན་ཡོད་པའི་གསང་བ་དེ་ཆད་དམ། རྣོ་ལྕགས་སྤུན་གསུམ་ཡང་དེ་དང་དེ་བཞིན་ཡིན། བརྒྱ་ལན་རུང་སྟོང་ལན་རུང་ཁོ་ཚོས་གསང་ཆ་དེ་ཤེས་སོང་བས་ལན་པ་རེད། ཅེས་དར་མདོ་ཧ་ཤང་གིས་བདག་གི་ཞོ་ཆག་ཆག་བྱས་ཡོད་པའི་ཚོ་བ་དེར་ད་ར་དཀྲུག་དཀྲུག་བྱེད་མཁན་ནི་ཀླུ་འབུམ་ར་ཁྱི་ལྕགས་ཡིན་པས། འོང་ཤ་སྤུག་སྟེ་འགྲོ་ས་ཞིག་གང་ན་ཡོད། ཅེས་དར་མདོ་ཧ་ཤང་གིས་དེ་སྐད་ཟེར་ཞིང་། རྒྱང་རིང་མུན་ཁྲོད་ལ་ལྟ་བཞིན། ངའི་སྐྱེ་བ་འདིའི་རིང་རྡོ་ཁྲབ་ཅོན་འདྲ་བུད་མེད་གྲི་ཐོག་ལ་ལག་བསྲེ་བྱས་མ་མྱོང་བ་དང་ད་དུང་ཡང་བྱེད་རྩིས་མེད། ངའི་དགྲ་ཡ་ནི་ཀླུ་འབུམ་ཡིན་པས། ཀླུ་འབུམ་ཡོང་རག་བར་དུ་ཁྱོད་ཀྱི་ལག་པར་ཟམ་ཕྲུག་བླངས་ན། ཁྱོད་ལ་དཔའ་ངོམ་ཡ་ར་གྲི་གཡུག་ཡེར་བདག་གི་དབུ་བླ་ཡོད་པས། ཀླུ་འབུམ་ཡོང་རག་བར་དུ་འཐབ་པའམ་ཡང་ན་ཀླུ་འབུམ་ཡོང་རག་བར་དུ་སྒུག་རྒྱུ་ཡིན་པ་དེ་ཁྱོད་རང་ཉིད་ཀྱིས་ལྟོས་ཟེར་རོ། དབྱངས་ཅན་ཁྲོ་མོས་དར་མདོ་ཧ་ཤང་གིས་ཁོ་མོར་བརྙས་བཅོས་དང་ཚིག་གིས་བསད་པ་ལ་ཚིག་པ་གཏིང་ནས་ཟོས་ཏེ། ཁྱོད་ལྟ་བུའི་མི་པགས་གྱོན་པ་ཞིག་གིས་ཀྱང་བདག་ལ་དམའ་འབེབས་བྱེད་རྒྱུ་ཡིན་ནམ། གཏམ་སྙན་མོ་གོ་ཁའི་རྒན་མོ་ར་གཏམ་བཙན་པོ་ལུག་རྫི་རྒད་པོས་ཀྱང་བཤད་ཤེས་པས། གོ་ཁའི་ནང་གི་གོ་གཏམ་བཤད་རག་ལས་དཔའ་གདོང་ཐུག་བྱས་ན་མི་ལེགས་སམ། ཞེས་རལ་གྲི་སང་སང་སང་ཞར་ཡིག་ལན་འགའ་བྱས་ཏེ་དར་མདོ་ཧ་ཤང་གི་སྟེང་ལ་མཆོངས། སྲས་མོ་འབུམ་སྐྱིད་ཀྱིས་དམར་འཛིང་ཐེངས་འགར་བྱས་པ་མཐོང་བས། མི་རོ་དང་མི་ཁྲག་ལ་དེ་འདྲ་ཞིག་མི་འཇིགས་ན་ཡང་། དར་མདོ་ཧ་ཤང་གིས་རྣོ་ལྕགས་སྤུན་གསུམ་དུས་གཅིག་ལ་བསད་པ་ན་ཁོ་མོའི་མིག་ཟུང་དུ་མཆི་མ་གོ་རོ་རོ་བྱེད་ཀྱིན་འདུག། དེ་ནས་འབུམ་སྐྱིད་ཀྱིས་དབྱངས་ཅན་ཁྲོ་མོའི་ལྟག་རྒྱབ་ལ་འཇབ་རྒྱུག་བྱེད་པའི་དབུ་བླ་མཐོང་བ་དང་། ཁ་ནས་རང་དབང་མེད་པར། ཨ་ཅེ་དབྱངས་ཅན་ལགས་ལྟག་རྒྱབ་ལ་སེམས་ཆུང་གྱིས་ཞེས་སྐད་ཅོར་བརྒྱབ། འཇིག་རྟེན་ཁ་དཔེ། རང་ལ་རྩལ་ཡོད་ཀྱང་གཞན་ལ་མཐོང་ཆུང་བྱེད་མི་རུང་ཟེར་བ་ཅི་མ་བདེན། དབྱངས་ཅན་ཁྲོ་མོས་ཁྱུང་མཚམས་མི་འཇོག་པར་རལ་གྲི་ལྟག་རྒྱབ་ལ་སྐོར་རྒྱག་ཅིག་བྱས་ཙ་ན། ད་གཟོད་མ་ལེགས་པ་ཤེས་བྱུང་། ཡིན་པ་ནི་དབུ་བླས་དབྱངས་ཅན་ཁྲོ་མོའི་སྒལ་གཞུང་ལ་དབྱུག་སྣེ་བསྣུན་སྐབས། དབྱངས་ཅན་ཁྲོ་མོས་རལ་གྲིས་སྐོར་རྒྱག་ཅིག་བྱས་ཏེ་དབྱུག་སྣེ་བཀག་རུང་། དབུ་བླའི་ལག་ཤུགས་ཧ་ཅང་ཆེ་བས་དབྱུག་སྣེ་ཨེན་ཙམ་ལས་གཅོག་མ་ཐུབ་པར་དབྱངས་ཅན་ཁྲོ་མོ་གཡས་ཕྱོགས་ཀྱི་རྟ་གཟེར་ལ་གཏད་ནས་བསྣུན་བྱུང་། དབྱངས་ཅན་ཁྲོ་མོས་གཡོན་འགྱུར་ལྟ་ན་སྡུག་པ་ཞིག་བྱས་ཀྱང་ཐམས་ཅད་ཆུ་སོང་། དབུ་བླའི་དབྱུག་སྣེ་དབྱངས་ཅན་ཁྲོ་མོའི་གཡས་ཕྱོགས་ཀྱི་རྟ་གཟེར་གྱི་སྐ་རགས་བར་ལ་བརྒྱུས་ཏེ་དབྱངས་ཅན་ཁྲོ་མོ་བར་སྣང་ལ་བཏེགས་བྱུང་། དབྱངས་ཅན་ཁྲོ་མོའི་རྐང་བ་ལ་བརྟེན་ས་མེད་པར་བར་སྣང་ནས་འཕག་འཚག་བྱེད་པ་དང་། གཡས་ལག་གི་རལ་གྲི་ཕྱར་ཏེ་ལྟག་རྒྱབ་ལ་སྐོར་རྒྱག་ཅི་ཙམ་བྱས་ཀྱང་དབུ་བླར་གནོད་ཅི་ཡང་མི་ཐུབ་པས་ན། ད་གཟོད་མིག་ཟུང་ལས་མཆི་མ་མུ་ཏིག་ལྟར་ཐོར་བྱུང་། དེ་རིང་ངས་རང་ཉིད་ཀྱི་སྙན་གྲགས་ཕར་ཞོག་ཐ་ན་ངའི་ཕ་མ་དང་ཁྱིམ་རྒྱུད་ཀྱི་སྙན་གྲགས་ཀྱང་བརླག་བྱུང་སྙམ། དབུ་བླས་དབྱངས་ཅན་ཁྲོ་མོ་དབྱུག་སྣེ་བཏེགས་ཏེ་དར་མདོ་ཧ་ཤང་གི་མདུན་ལ་བསྐོར་ཅིང་། ར་མ་འཕག་ཅིང་ར་ཁང་ཞིག་མི་ཐུབ། བུ་མོ་དཔའ་ཡང་རྟིང་མ་ལོན་མི་སྲིད། ཁྱོད་དབྱངས་ཅན་ཁྲོ་མོ་ལྕགས་ཀྱི་གདོང་བ་ཟིག་ཡིན་ན་ར། ང་དཔོན་པོའི་དབུ་བླ་མར་གྱིས་བཟོས་པ་ཞིག་ག་ལ་ཡིན། དེ་རིང་བདག་གིས་ཁྱོད་གསོན་པགས་ཐུར་ལ་ཕྱི་ཚུལ་དང་གསོན་སྙིང་གྱེན་ལ་འབབ་ཚུལ་ཞིག་ཤེས་སུ་འཇུག་ཟེར། ཧ་ཧ་ཧ་ཧ། དར་མདོ་ཧ་ཤང་གི་དགོད་སྒྲ་དེ་གནམ་ལྕགས་ཐོག་གི་སྐད་སྒྲ་ལྟ་བུ་ཞིག་གིས་དུམ་སེ་བཅད་བྱུང་། སུ་རྗེས་ནས་བརྒལ་ན་བརྒལ་ཤ་སྟག་ཡིན་ཟེར། དར་མདོ་ཧ་ཤང་རྒོད་ལྔ་སོང་། ཞེས་ཀླུ་འབུམ་ལྷ་ལས་བབས་འདྲ་ཞིག་བྱས་ཏེ་དབུ་བླའི་དབྱུག་སྣེ་ལ་བཏགས་པའི་དབྱངས་ཅན་ཁྲོ་མོ་འཕྲོག་སྟེ་སྲས་མོ་འབུམ་སྐྱིད་ཀྱི་གམ་ལ་བཞག། དབུ་བླ་ཡིད་ཙམ་ལ་ཧད་རྗེས་ངོ་ཚ་དང་ཞེ་སྡང་གིས་མ་བཟོད་པར་ཀླུ་འབུམ་གྱི་སྟེང་ལ་ལྕགས་དབྱུག་གི་ཞར་རྒྱག་གནམ་ལངས་འདྲ་བ་ཞིག་བྱས་པ་ན། ཀླུ་འབུམ་གྱིས་ཐང་གི་ཤིང་གླང་ཞིག་བླངས་ཏེ་སྟོད་ནས་ཕོ་ལོང་དང་སྨད་ནས་མོ་ལོང་བསྒོམས་པ་དེ་ལག་པ་བརྒྱུད་ནས་ཤིང་གླང་གི་སྟེང་ལ་དྲངས་ཤིང་། ཚེ་འགུལ་ཏོག་ཡིན་ཙམ་ལ་ཤིང་གླང་ལན་18ལ་གཡུགས་པ་ན། ལྕགས་དབྱུག་དུམ་བུ་19རུ་གཏུབས་ཏེ་ས་ལ་འཕངས། དེ་ནས་དར་མདོ་ཧ་ཤང་ལ། ཁྱོད་ཀྱི་དབུ་བླ་ཁྱོད་ལ་སྟེར། ཞེས་ཧ་ལས་ཤིང་ཧོན་ཐོར་རེ་དབུ་བླའི་ཁོག་སྟོང་ནང་ལ་རྡོག་ཐེ་གཞུས་ཏེ་དར་མདོ་ཧ་ཤང་གི་པང་ལ་གཡུགས། སྐྱིལ་ཀྲུང་དུ་བསྡད་ཡོད་པའི་དར་མདོ་ཧ་ཤང་གིས་སྐྱིལ་ཀྲུང་མ་བཤིག་པར་དབུ་བླ་པང་ལ་བཟུང་ཞིང་གན་ལོག་ལ་དལ་གྱིས་འཇོག་སྐབས། ཁང་བའི་ནང་ནས་དུ་ནག་འཁྲིགས་ཤིང་མེ་ལྕེ་འུར་འུར་དུ་འབར་བྱུང་། དབྱངས་ཅན་ཁྲོ་མོས། ཀླུ་འབུམ་ལགས། འདྲེ་རྒན་འདི་གཡོ་སྒྱུ་དང་བཅས་འུ་ཅག་ཁང་བའི་སྟེང་ལ་བཀག་རྗེས་ཁང་བ་འདི་བསྲེགས་ཏེ་འུ་ཅག་དམར་གསོད་ལ་སྐྱོན་རྩིས་རེད། ཞེས་ཟེར། སྲས་མོ་འབུམ་སྐྱིད་ཀྱི་བཀྱིགས་ཐག་བཀྲོལ་ཏེ་རབ་གསལ་ཁར་ཁྲིད། དར་མདོ་ཨ་ཞང་གི་ངོ་མདངས་ལན་འགར་འགྱུར་རྗེས། རྣོ་ལྕགས་སྤུན་གསུམ་སྒོ་དྲུང་ནས་ཁང་བའི་སྟེང་ང་ཡུན་རིང་ཞིག་ལ་མ་སླེབས་པ་དེར་བདག་ཀྱང་དོགས་པ་ཟ་བཞིན་ཡོད་ན་ར། ཁོ་ཚོས་ཁང་བ་འདི་མེར་སྒྲོན་པ་དེ་ཡིད་ལའང་མ་དྲན། འདི་ཐམས་ཅད་སྐྱེ་བ་སྔ་རོལ་གྱི་ལས་བགོས་ཡིན་པས་ལྡོག་ཐབས་སུ་ལ་ཡོད། ཡིན་ན་ཡང་བདག་གི་སྒུག་པ་ནི་དེ་རིང་ཡིན་པས། ངའི་སྙན་གྲགས་ས་ལ་སྲེག་མཁན་གྱི་གཏེ་བོ་ར་བག་གསོད་ཀྱི་མེས་པོ་རྣམས་རང་གི་འགྲོ་ས་ཞིག་གང་ན་ཡོད། ཅེས་འབོད་ཁྲིའི་ཧྲག་བར་ནས་ལི་ཡི་མཁར་སིལ་རྒྱང་མདུང་མ་ཞིག་ཐོགས་ཏེ་ཀླུ་འབུམ་གྱི་སྟེང་ལ་མཆོངས་ཤིང་། དར་མདོ་ཧ་ཤང་གིས་ཉེས་རྡུང་དང་ཀླུ་འབུམ་གྱིས་ཉེས་གཞིའི་བཅའ་ཡིན་ཙམ་ལ་བྱས་རྗེས་སླར་ཡང་རང་རང་གི་ས་ནས་ལངས། ཀླུ་འབུམ་ལ་དར་མདོ་ཧ་ཤང་གི་རྩལ་སྟོབས་ལ་འགྲན་དཀའ་བ་ཙམ་བྱུང་བས། ད་སྲས་མོ་འབུམ་སྐྱིད་དང་དབྱངས་ཅན་ཁྲོ་མོ་གཉིས་རིམ་པར་མ་བྲོས་ན། ཁོ་གཉིས་ཀ་མེ་ལྕེའི་ཁྲོད་ནས་དར་མདོ་ཧ་ཤང་གི་མཁར་སིལ་འོག་ནས་ཐར་ཐུབ་མིན་མི་ཤེས་སྙམ་སྟེ། དབྱངས་ཅན་ཁྲོ་མོ་ལགས། འུ་གསུམ་པོ་འདི་ནས་འཆི་དོན་མེད་པས། རིམ་པ་སྲས་མོ་འབུམ་སྐྱིད་ཁྲིད་དེ་བྲོས། ཟེར་ཞིང་ཤིང་གླང་ཐད་ཀྱིས་བཟུང་སྟེ་དར་མདོ་ཧ་ཤང་སྒྲིལ་བའི་སྟབས་ཀ་འཚོལ་བཞིན་མཆིས། དར་མདོ་ཧ་ཤང་གིས་ཤ་འཁོན་ལེན་པའི་ཞེ་སྡང་དང་སྲོག་བསྡོས་བྱེད་པའི་ཆོད་སེམས་དང་བཅས། ཧུ། གཤིན་རྗེའི་འཕྲང་ར་དཔོན་ཚང་གི་ལག་ནས་ཐར་ས་ཟིག་གང་ན་ཡོད། ངས་དེ་རིང་ཁྱོད་ཚོ་ཤི་ན་དུར་གྲལ་ལ་མི་ཆད་པ་དང་གསོན་ན་མི་གྲལ་ལ་མི་ཚུད་པ་ཞིག་མི་བྱེད་ན། ངའི་ཁ་ནས་མ་ཎི་གཅིག་མ་བཏོན་པ་དང་ཁྱད་པར་མེད། ཅེས་ཀླུ་འབུམ་ལ། རང་མགོ་མི་ཁེབས་པར་གཞན་མགོ་ཁེབས་རྒྱུ་ཟེར་བ་དེ་སྙིང་མ་རྗེ་ཨང་། ར་ཚེ་ཟད་སྤྱང་ཀིའི་སྒོ་ཁ་ར་འབུ་ཚེ་ཟད་གྲོག་མའི་སྒོ་ཁ་སླེབས་པ་རེད་ཟེར་བ་དེ་ཁྱོད་བཤད་པ་ཡིན་པས། ཁྱོད་ཀྱིས་ཁྱོད་ཀྱང་གསོན་པོ་ཐར་བའི་རེ་བ་མ་བཅངས། ལུས་སྟོད་དོམ་སྨྱོན་སྒུར་སྒུར་དང་ལུས་སྐེད་རང་འཐག་འཁོར་འཁོར། ལུས་སྨད་གླང་ཆེན་འགྱིང་འགྱིང་ཞིག་བྱས་ཏེ་ཀླུ་འབུམ་གྱི་སྟེང་དུ་མཆོངས། ཀླུ་འབུམ་གྱི་ཡང་རྩལ་དང་མྱུར་རྩལ་ལ་མ་བརྟེན་ན་དར་མདོ་ཧ་ཤང་གི་ཤུགས་ཡ་མི་ཡོང་སྙམ་སྟེ་ཤེད་རྩེ་རྩེ་དང་བརླ་ལྡིང་ལྡིང་བྱས་ཏེ། དར་མདོ་ཧ་ཤང་དང་འཐབ་པ་ན། དངོས་གནས་ལྷ་མི་ཀུན་གྱིས་མཐོང་ན་མགོ་འདར་བ་དང་དམྱལ་བའི་ཡུལ་ནས་མཐོང་ན་ངོ་འཆོར་བ་ཞིག་རེད། མཚོན་ཆ་མཚོན་ཆར་གཏུགས་པའི་ཚང་སྒྲ་རྣ་ལམ་ལ་གཤགས་པ་དང་མཚོན་ཆའི་བར་ནས་འཕྲོག་པའི་མེ་སྟག་གིས་མིག་ལམ་དུ་འཚེར་ཏེ་མཚོན་ཆའི་གོང་བུ་མ་གཏོགས་ཅི་ཡང་མཐོང་རྒྱུ་མེད་པ་ཞིག་ཏུ་གྱུར། དར་མདོ་ཧ་ཤང་གིས་སྟོད་ལྷ་ཡུལ་དང་སྨད་དམྱལ་ཡུལ་ནས་ཀྱང་ཐེ་འདྲ་ཞིག་བྱས་ནས། ངེད་དཔོན་ཚང་གི་གསར་རྒོད་ཐམས་ཅད་ཀྱིས་ཉོན་ཅིག། དཔའ་ཡོད་ན་དེ་རིང་ངོམ་རན་འདྲེ། ཅེས་པའི་ངར་སྐད་སྒྲོག་བྱུང་། དེར་ཡོད་དཔོན་ཚང་གི་ཕོ་སྐྱེས་དག་གིས་དར་མདོ་ཧ་ཤང་གི་བཀའ་གསུང་ཐོས་རྗེས་སྤྱང་སྨྱོན་ཁྱུ་ཞིག་དང་གཉིས་སུ་མ་མཆིས་པར་དབྱངས་ཅན་ཁྲོ་མོའི་སྟེང་དུ་རུབ་བྱུང་། དབྱངས་ཅན་ཁྲོ་མོས་ཕོ་སྐྱེས་དེ་དག་གི་སྟེང་ལ་གད་རྒྱངས་ཤིག་བྱས་ཏེ། སྲན་མ་མ་ཁྱོད་ལ་ཡིག་སྟེང་རྒྱུག་ན། བདག་གིས་ཀྱང་ཁྱོད་ཅག་གི་བསམ་ཐོག་ལ་རྟ་རྒྱུག་ཏུ་འཇུག་ཟེར་བ་དང་། རལ་གྲི་སྔོ་ལ་མེ་བྱེད་ས་ནས་མི་མགོ་ས་ལ་ཡེར་བ་དང་། རལ་གྲི་ཤི་སྒྲ་གྲག་ས་ནས་ཁྲག་དམར་ལྷོག་ལྷོག་ཏུ་བརྡོལ་བས་ཕོ་སྐྱེས་བརྒྱད་གཉིས་16་གི་བེམ་རོ་མ་གཏོགས་ལངས་ནས་བསྡད་ཡོད་པ་གཅིག་ཀྱང་མེད་པ་ཞིག་བྱས། སྲས་མོ་འབུམ་སྐྱིད་ཀྱིས་རང་ཉིད་ཀྱི་ཉེན་ཁ་གཏན་ནས་བརྗེད་དེ། ཀླུ་འབུམ་ལགས་སེམས་ཆུང་གྱིས་ཞེས་ཀིར་བརྡ་བརྒྱབ། དབྱངས་ཅན་ཁྲོ་མོས་ཀིར་བརྡ་དེ་ཐོས་རྗེས་སེམས་ལ་ངར་སྐྱུར་ཁ་གསུམ་གྱི་བྲོ་བ་གང་ཡིན་མི་ཤེས་པའི་ཕྲག་དོག་ཅིག་ངང་ངམ་ཤུགས་ཀྱིས་སྐྱེས་ནའང་། གཅིག་ན་སྲས་མོ་འབུམ་སྐྱིད་ཀྱི་སེམས་པ་ཧ་ཅང་བཟང་བ་དང་། གཉིས་ན་ཁོ་གཉིས་ཀ་དེ་ནས་བསྡད་ན་ཀླུ་འབུམ་གྱི་སེམས་རྣལ་ལ་འབབ་དཀའ་ཞིང་། སེམས་པ་རྣལ་ལ་ཕབ་མ་ཐུབ་ན་རང་སྲོག་དམར་བོ་དེ་དར་མདོ་ཧ་ཤང་གི་ལག་ནས་ཡལ་ཉེན་ཡོད་སྲིད་སྙམ་སྟེ། ཀླུ་འབུམ་མི་དགོས་ལ། ངེད་གཉིས་ཀ་གདོང་ཁ་གན་ལ་སོང་སྟེ་ཁྱོད་ལ་སྒུག་རྒྱུ་བྱེད་ཟེར་ཞིང་། ལག་གཡས་ཀྱིས་སྲས་མོ་འབུམ་སྐྱིད་ཀྱི་མཆན་འོག་ལ་འཇུས་ཏེ་བཙོག་ལྡིང་ཞིག་བྱས་པ་ན། ལྷ་ལས་བབས་པའི་ལྷ་མོ་གཉིས་དང་མཚུངས་པར་སག་སག་ཅིག་བྱས་ཏེ་ཤིང་སྡོང་གི་ཡལ་གའི་སྟེང་ལ་བབས་ཤིང་། ཡལ་གའི་ལྡེམ་ཤུགས་ལ་བརྟེན་ནས་ས་ཐོག་ལ་བབས། ཁོ་གཉིས་ཀ་བབས་ས་དང་ཐག་མི་རིང་བའི་ས་ན་བསམ་བློ་འབུམ་ཐུང་དང་དཀའ་ཐུབ་རྩུབ་བུ་གཉིས་ཀྱིས་ཁང་བ་ལ་ཁ་གཏད་དེ་ཀི་འབོད་བྱེད་ཀྱིན་འདུག། ཨ་རོ་གཉིས་ཀ། ཁྱེད་གཉིས་འདི་ན་ཆི་ཟིག་བྱེད་ཀྱིན་ཡོད། ཅེས་དབྱངས་ཅན་ཁྲོ་མོས་སྐད་བརྡ་དེ་བྱིན། ཨ་ལ། འདི་གཉིས་ཀ་འདི་ན་བསྡད་འདུག། ཅེས་དཀའ་ཐུབ་རྩུབ་བུ་དང་བསམ་བློ་འབུམ་ཐུང་གཉིས་རྒྱུགས་ནས་ཡོང་། ཁྱོད་གཉིས་ཀ་སྲས་མོ་འབུམ་སྐྱིད་སྐྱབས་ཏུ་འགྲོ་ན། ངེད་གཉིས་ལ་སྐད་ཅིག་བཞག་ན་ལོས་ཆོག། ངེད་གཉིས་ཀྱིས་ཁྱེད་ཅག་རྐང་མཐིལ་རྡོ་རེག་དང་མིག་མཐིལ་རྡོ་རེག་བར་དུ་བཙལ་བས། ཞེས་བསམ་བློ་འབུམ་ཐུང་གིས་སྲས་མོ་འབུམ་སྐྱིད་དང་དབྱངས་ཅན་ཁྲོ་མོ་མ་གཏོགས་སུ་ཡང་མེད་པ་མཐོང་རྗེས། ཀླུ་འབུམ་དང་ཁྱེད་ཅག་མཉམ་གཅིག་ན་མེད་དམ་ཟེར། བདག་གིས་ཁྱེད་ཅག་སུ་ལའང་མ་བཤད་པར་མི་རྐྱང་རྟ་རྐྱང་བྱས་ནས་འབུམ་སྐྱིད་སྐྱབས་ཏུ་སོང་བ་ཡིན། ཡིན་ན་ར་དར་མདོ་ཧ་ཤང་དཔོན་གཡོག་གི་དྲག་རྩལ་ནི་ལྷ་མ་ཡིན་གྱི་ཆོ་འཕྲུལ་ཇི་བཞིན་བསམ་ཡུལ་ལས་འགོངས་པ་ཞིག་རེད། གལ་ཏེ་ཀླུ་འབུམ་མི་ཡོང་རྒྱུ་ན་སྲས་མོ་འབུམ་སྐྱིད་ཕར་ཞོག། བདག་ཀྱང་གསོན་པོ་ཐར་མི་ཐུབ་པ་རེད། ཅེས་དབྱངས་ཅན་ཁྲོ་མོའི་མིག་རྩ་ལྷན་ཞིག་བྱས་དང་མགྲིན་པའི་འཁོར་ལོ་སྣང་ཙམ་བྱས་ཏེ། དར་མདོ་ཧ་ཤང་གིས་འུ་ཅག་གིས་མི་ཚོང་རྒྱག་མཁན་གྱི་ལག་ནས་བསྐྱབས་པའི་བུ་མོ་རྣམས་གཅིག་ཀྱང་མ་ལུས་པར་དམར་གསོད་བྱས་པར་མ་ཟད། རྣོ་ལྕགས་སྤུན་གསུམ་ཀྱང་ད་ཅི་འདིར་ངན་གསོད་མིག་གིས་ལྟ་མི་བཟོད་པ་ཞིག་བྱས་བྱུང་ཟེར། ཀླུ་འབུམ་ཐར་ཐུབ་རྒྱུ་མ་རེད། ཀླུ་འབུམ་ཐར་ཐུབ་རྒྱུ་མ་རེད། ཅེས་སྲས་མོ་འབུམ་སྐྱིད་ཀྱིས་མིག་མཐའ་མཆི་མ་གོ་རོ་རོ་བྱེད་བཞིན། བདག་ལྟ་བུའི་བུ་མོ་ལས་ངན་ཟིག་གི་ཆེད་དུ་ཀླུ་འབུམ་ལྟ་བུའི་བུ་འཛམ་གླིང་འདྲ་བ་ཞིག་གི་སྲོག་ཡལ་སོང་ན། བདག་ཀྱང་འཇིག་རྟེན་འདི་ནས་སྡོད་སྲོལ་ཟིག་གང་ན་ཡོད་ཟེར་ཞིང་། ཀླུ་འབུམ་གྱི་མིང་ནས་བཟུང་སྟེ་ངུ་འབོད་བྱེད་ཅིང་མེ་ལྕེ་མཆེད་བཞིན་ཡོད་པའི་ཁང་བའི་ནང་ལ་རྒྱུག་གྲབས་བྱས། ཅེས་ཀླུ་འབུམ་མི་རྒོད་ཀྱི་བརྩམས་སྒྲུང་ལས་དར་མདོ་ཧ་ཤང་གི་གཡོ་སྒྱུའི་མཚང་བརྟོལ་བའི་ལེའུ་སྟེ་ལེའུ་19པ་རྫོགས་སོ།